ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སོགས་ཀྱི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ། ད་དེ་རིང་གནས་ཚུལ་ཐོན་པ་ལྟ་བ་ཡིན་ན། རྒྱ་གར་གྱི་གནམ་གྲུ་གྲགས་ཅན་ཅིག་ཨ་ནི་རྡོ་ལུང་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་11གི་ཚེས་པ་21ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་རྒྱ་གར་གྱི་གནམ་གྲུ་གྲགས་ཅན་ཅིག་རྡོ་ལུང་ཟེར་ན་རེད། རྡོ་སྐྱོན་ཟེར་ན་རེད། གང་ལྟར་དེ་འདྲ་བྱུང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཡིན་ཙམ་པ་དེ་འདྲ་ཡིན་ན། ད་རྒྱ་གར་གྱི་ཅི་ཟེར་གི་རེད་གོ། ཅིག་གནམ་དམག་མཐོ་སྒོ་གི་གནམ་གྲུ་ཟེར་གི་རེད་པ། ཕའི་ཊར་ཇེཊ་ལབ་ཡ་དེ་འདྲ་ཅིག་ཡིན་པ་བྱས། ཨ་ནི་གནམ་གྲུ་དེ་འདྲ་ཡིན་ན། ད་ལྟ་ཁོ་རང་ཚོ་གི་གནམ་གྲུ་གི་ཚན་པ་ཚན་པ་དེ་འདྲ་ཡོད་དུས། ད་རེས་ཀྱི་གནམ་གྲུ་དེ་འདྲ་ཡིན་ན། ཨ་ནི་གཙོ་བོ་དེ་རྒྱ་གར་གྱི་གནམ་གྲུ་ཐེ་ཇཱས་ཨེར་ཀ་རཕ་ཊི་ལབ་ཡ་འདིའི་ཁོངས་གཏོགས་ལ་ཡིན་པའི་གི། ད་དམིགས་བསལ་གྱི་དམག་གི་མཐོ་སྒོ་གི་གནམ་གྲུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་ཀྱི་འདུག་དེ་ཡིན་ཙམ་པ་ད་དེའི་རྡོ་སྐྱོན་བྱུང་ཡོད་པ་དེ་ས་ཆ་ག་ནང་ལ་འདྲ་རེད་འདུག་ཟེར་ཙམ་པ། དེ་འདྲ་ཡིན་ན་གཙོ་བོ་ད་ལྟ་དུ་བའི་ལབ་ཡ་ས་ཆ་འདི་ནང་ལོགས་ལ་དེ་འདྲ་ཡིན་ན། ད་ལྟ་འཛམ་གླིང་གི་ཅི་ཟེར་གི་རེད་གོ། ཅིག་དབུས་རྒྱལ་ཁབ་ཟེར་ན་མི་འདུག་ད་གཙོ་བོ་དེ་འཛམ་གླིང་གི་ད་ས་ཆ་གི་ཆགས་བབ་ཐོག་ནས་བཤད་ཡོང་དུས་མ། དབུས་ཡིན་པ་དང་། ད་དེའི་ནང་ལོགས་ཡོད་མཁན་གྱི་རྒྱལ་ཁབ་ཕལ་ཆེ་བ་དེ་ཁ་ཆེ་གི་རྒྱལ་ཁབ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙམ་པ་ད་དུ་བའི་ཟེར་གྱི་དེ་འདྲ་ཡིན་ན། ཧ་ཅང་གི་འཛམ་གླིང་ནང་གྲགས་ཆེ་བའི་གི་གྲོང་ཁྱེར་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་འདུག་དུས། འདིའི་གི་ས་ཐོག་ལ་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་རེས་ཀྱི་བྱུང་ས་དེ་འདྲ་ཡིན་ན། ཨ་ནི་དུ་བའི་དམིགས་བསལ་གྱི་ཁོ་རང་ཚོ་གི་གནམ་གྲུ་ད་ཅི་ཟེར་གི་རེད་གོ། ཅིག་སྦྱོང་བརྡར་སྤྲད་རྒྱུ་དང་དེ་འདྲ་གི་ས་ཆ་ཅིག་ཡོད་ས་རེད། དེ་ལ་ཡོངས་གྲགས་ཐོག་ནས་དུ་བའི་ཨེར་ཤོ་ལབ་ནས་ས་ཆ་དེ་འདྲ་ཅིག་ཡོད་ས་རེད། དེའི་ནང་ལོགས་ལ་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་འདུག་ད་དེ་བྱུང་སྐབས་སུ་ལ་བརྒྱུད་རིམ་འདྲ་དེ་གང་འདྲ་རེད་ཟེར་ཙམ་པ། དེ་འདྲ་ཡིན་ན་ད་གཙོ་བོ་ངས་གོང་དུ་ཞུས་པ་ནང་བཞིན་གྱི་ད་ལྟ་དུ་བའི་ཨེར་ཤོ་ལབ་ཡ་འདི་ནང་ལོགས་ལ། ད་ཅིག་ཁོ་རང་ཚོ་གི་གནམ་གྲུ་གི་འགྲེམས་སྟོན་ཟེར་ན་མི་འདུག་ཡང་ན་གནམ་གྲུ་སྦྱོང་བརྡར་གྱི་ལྟད་མོ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡོད་ས་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་སྦྱོང་བརྡར་ཟེར་ན་མི་འདུག་གནམ་གྲུ་གི་ལྟད་མོ་སྟོན་སྐབས་དེ་ལ། ཨ་ནི་ཅིག་རྒྱ་གར་གྱི་གནམ་གྲུ་འདི་རྡོ་ལུང་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ཐོག་ནས་ད་ལྟ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཨ་ནི་གནམ་གྲུ་གཏོང་མཁན་དེ་བསད་ཡོད་པ་དེ་འདྲ་གི་གནས་ཚུལ་དང་མཉམ་དུ། ཨ་ནི་གནམ་གྲུ་དེ་རྦད་དེ་ད་མེ་ལྕེ་འབར་ནས་ཅིག་ཆག་གྲུམ་ཤོར་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ལ། ད་ད་ལྟ་གི་གནས་ཚུལ་འདི་འབྱུང་རྐྱེན་ཟེར་ཡ་ཅིག་ཡོད་རེད་པ། གནམ་གྲུ་དེ་རྡོ་སྐྱོན་བྱུང་ཡག་གི་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ། ད་ད་ལྟ་གནས་ཚུལ་སྤྱི་ཡོངས་ནས་བལྟ་བ་ཡིན་ན། གནམ་གྲུ་རྡོ་སྐྱོན་བྱུང་རྒྱུ་དེ་འདྲ་ཡིན་ན། གཙོ་བོ་དེ་གནམ་གྲུ་གི་ད་ཅི་ཟེར་གི་རེད། འཕྲུལ་ཆས་མ་ལག་དེ་འདྲ་ལ་ད་སྐྱོན་ཆ་ཤོར་ནས་འདི་གི་བྱུང་བའི་གི་བཤད་སྟངས་ཅིག་རེད་དེ་ཤག་ཡིན་པ་ཡིན་ན་ད་ལྟ་དུ་བའི་ཁོ་རང་ཚོ་གི་དེ་དང་འབྲེལ་བའི་གི་འགན་འཁུར་མཁན་ཚོ་གི་བཤད་སྲོལ་བྱས་པ་ཡིན་ན། ད་རུང་ཡིན་ན་ཨ་ནི་ཅིག་གནམ་གྲུ་རྡོ་སྐྱོན་བྱུང་བའི་གི་རྒྱུ་རྐྱེན་ངོ་མ་ག་རེ་ཡིན་མིན་དེ་ཨ་ནི་རྩད་གཅོད་བྱེད་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ཡིན་ཙམ་པ་ད་ལྟ་གནམ་གྲུ་རྡོ་སྐྱོན་བྱུང་རྒྱུ་དེ་འདི་རེད་ཟེར་ཡག་གི་དངོས་སུ་ཨ་ནི་ཅིག་གནས་ཚུལ་གསལ་པོ་བྱུང་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ལ་ད་གནམ་གྲུ་དེ་འདྲ་ཡིན་ན་རྡོ་སྐྱོན་བྱུང་རྒྱུ་དེ་ཧ་ཅང་གི་ཅི་ཟེར་གི་རེད་གོ། ཅིག་རྒྱ་གར་ཆ་མཚོན་པ་ཡིན་ན་དོ་ཕོག་ཆེན་པོ་ཅིག་རང་བཞིན་གྱི་ཡིན་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་རྒྱུ་མཚན་ག་རེ་རེད་ཟེར་དུས་ཙམ་པ། ད་ལྟ་གནམ་གྲུ་དེ་འདྲ་ཡིན་ན་རྒྱ་གར་ནང་ལོགས་ནས་ཧ་ཅང་གི་གནད་འགག་ཆེ་བའི་གི་གནམ་གྲུ་ཅིག་ཡིན་པ་དང་མཉམ་དུ། འདི་གི་གོང་ཚད་ཀྱི་ཐོག་ནས་བཤད་པ་ཡིན་ན། གནམ་གྲུ་དེ་འདྲ་ཅིག་ལ་ད་ཕལ་ཆེར་ཅི་ཟེར་གི་རེད་གོ། རྒྱ་གར་སྒོར་མོ་གི་ཐོག་ནས་བཤད་པ་ཡིན་ན། ད་ཀ་རོར་དེ་འདྲ་611ཙམ་བཤད་བསྡད་པ་དེ་འདྲ་གི་བཤད་གི་འདུག་བ། དེ་ཡིན་ཙམ་པ་ད་རྒྱ་གར་གྱི་བརྩི་སྲོལ་དང་གཞན་པ་བརྩི་སྲོལ་མི་འདྲ་ཚར་དུས། ཀ་རོར་ཟེར་ཡོང་དུས་འདི་རིང་ཨ་ནི་ཀ་རོར་གཅིག་ལ་ད་ང་ཚོ་གི་ནམ་རྒྱུན་བཤད་བསྡད་གི་ས་ཡ་མི་ལི་ཡོན་ལབ་ཡ་དེ་འདྲ་10ཡོད་པ་བཤད་བསྡད་གི་འདུག་བ། དེ་ཡིན་ཙམ་པ་ད་དེ་འདྲ་གི་གོང་རིན་ཐང་ཆེན་པོ་ལྡན་མཁན་གྱི་གནམ་གྲུ་གཅིག་ཡིན་པ་དང་། འདི་ལ་ཨ་ནི་ཅིག་ཐོ་འགོད་བྱེད་ཡག་གི་ཁྱད་ཆོས་མང་པོ་ཡོད་པའི་གི་གནམ་གྲུ་རྒྱ་གར་ནང་གི་ཅིག་གལ་ཆེན་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་ཅིག་གནས་ཚུལ་ཆགས་བསྡད་པ་རེད་འདུག་དེ་ཡིན་ཙམ་པ་ད་ད་རེས་དེ་འདྲ་གི་རྒྱ་གར་གྱི་གནམ་གྲུ་ཅིག་དམིགས་བསལ་གྱི་གནམ་གྲུ་གི་སྦྱོང་བརྡར་དེ་འདྲ་སྐབས་སུ་ཅིག་རྡོ་སྐྱོན་བྱུང་རྒྱུ་ཐད་ནས་བཤད་ན་ཧ་ལས་པ་གི་གྱོང་ཆེན་པོ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པའི་གི་གནས་ཚུལ་རེད། དེ་དུས་ཨ་ནི་དེ་དང་འབྲེལ་བའི་གི་ད་ལྟ་དུ་བའི་གནམ་གྲུ་སྦྱོང་བརྡར་ཁེ་བཟང་གི་འགན་ལེན་པ་དེ་ཚོ་གི་ཡིན་ན། ཨ་ནི་ཅིག་ཅི་ཟེར་གི་རེད། ཅིག་དམིགས་བསལ་གྱི་གནད་དོན་དེ་དང་འབྲེལ་བའི་གི་ཐོག་ནས་ཞིབ་འཇུག་གི་བརྒྱུད་རིམ་ནང་ལོགས་ལྟ་བ་ཡིན་ན། ད་ཅིག་གནམ་གྲུ་དེའི་རྡོ་སྐྱོན་བྱུང་རྒྱུ་དེ་འདྲ་ཡིན་ན། ཅི་ཟེར་གི་རེད། ཅིག་ད་གོང་ཞུས་ད་གཙོ་བོ་དེ་ད་ལྟ་བར་དུ་གནས་ཚུལ་བྱུང་བ་ཡིན་ན། ཅི་ཟེར་གི་རེད། ཅིག་འཕྲུལ་ཆས་མ་ལག་དེ་འདྲ་སྐྱོན་ཤོར་བའི་བཤད་བསྡད་ཀྱི་འདུག་སྟེ། ཁོ་རང་ཚོ་གི་ད་རུང་ཡིན་ན་མུ་མཐུད་ནས་ཤུགས་བརྒྱབ་ནས་དེ་གི་གནད་དོན་ངོ་མ་འབྱུང་རྐྱེན་གྱུར་བ་དེ་གསལ་པོར་ད་རྒྱ་གར་ཕར་ཅི་ཟེར་གི་རེད། ཅིག་རྩིས་སྤྲོད་བྱེད་ཐུབ་ཡ་དེ་འདྲ་ཅིག་བཟོ་གི་ཡིན་ཟེར་གི་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཅིག་ཆགས་བསྡད་པ་དང་མཉམ་དུ། རྒྱ་གར་སྲིད་གཞུང་གི་ཡིན་ན་ད་རེས་ཀྱི་གནམ་གྲུ་རྡོ་སྐྱོན་དེ་འོག་ནས་ད་དེའི་གི་ཁ་ལོ་པ་བསད་ཡོད་པ་དེ་འདྲ་གི་གནས་ཚུལ་ཡིན་དུས། ད་ཁ་ལོ་པ་གི་ཅི་ཟེར་གི་རེད། ཅིག་རྣམ་ཤེས་ལ་སྨོན་ལམ་རྒྱག་རྒྱུ་ཟེར་ན་མི་འདུག་དེ་ནས་ད་ཅིག་ཁོ་རང་གི་རྒྱབ་ལོགས་ཡོད་པའི་གི་ནང་མི་སྤུན་མཆེད་ཟེར་ན་མི་འདུག་དེ་ཚོ་ལ་གདུང་སེམས་མཉམ་སྐྱེད་བྱེད་རྒྱུ་གི་ དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡང་ད་འོ་ན་ད་རེས་ཀྱི་གནམ་གྲུ་འདི་བརྡབ་སྐྱོན་བྱུང་བའི་གི་ཐོག་མ་འདྲ་ཅིག་ཨེ་རེད་ཟེར་ན། དེ་མ་ཡིན་པ་གནམ་གྲུ་ད་ལྟ་Tejas Fighter Jet ལབ་ཡ་འདི་ཐོག་མར་བརྡབ་སྐྱོན་བྱུང་རྒྱུ་དེ་འདྲ་2024ལོ་ལ་རྒྱ་གར་ནང་ལོགས་ལ་ཨ་ནི་ད་རེས་ཀྱི་གནམ་གྲུ་དེ་འདྲ་སྦྱོང་བརྡར་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་འདུག་བ། དེ་ཙམ་པ་སྐབས་དེ་དུས་ཨ་ནི་ད་ལྟ་གི་གནམ་གྲུ་དེ་འདྲ་ཅིག་ཨ་ནི་བརྡབ་སྐྱོན་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་དེ་ཙམ་པ་ད་དེའི་2024ལོ་ལ་བརྡབ་སྐྱོན་བྱུང་བ་དེ་ཆེས་ཐོག་མ་ཡིན་པ་དང་། ད་རེས་དེ་འདྲ་ཡིན་ན་ད་ཐེངས་མ་གཉིས་པ་དེ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཙམ་པ་གནས་ཚུལ་དེ་འདྲ་འབྲེལ་ཡོད་ཐོག་ནས་རྒྱལ་ཁབ་གནས་ཚུལ་སོགས་ལ་ང་ཚོ་མཉམ་ཏག་ཏག་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།